ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་དང་ཕྱི་ལོ་2021་ལོའི་ཟླ་བ་2་པའི་ཚེས་23། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། ཕྱི་ལོ་2020་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་གྱི་བརྙན་ཐུང་ཞིག་འདོན་སྤེལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཡུ་གུར་ངལ་རྩོལ་བསྒྱུར་བཀོད་མཚམས་འཇོག་ཡོང་བའི་ཁྲིམས་འཆར་གྲོས་ཚོགས་སུ་སླར་ཡང་བསྣམས་ཕེབས་པར་དགའ་བསུ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ར་མ་ལ་ཀུན་ཕན་གླིང་གཞིས་ཆགས་མི་མང་ལ་གསུང་བཤད་དང་ལས་གཞི་ལེགས་གྲུབ་ཟིན་པ་ཁག་ཅིག་དབུ་འབྱེད་གནང་བའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སོགས་ནས་ཁམས་པའི་སྨུག་ཚོགས་ཀྱི་འབྲི་ཆུ་འདོན་ཐེངས་བཞི་པ་དབུ་འབྱེད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་46་པ་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་ཕྱི་ལོ་2020་ལོའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་དང་སྦྲགས་སྐར་མ་6་ཅན་གྱི་བརྙན་ཐུང་ཞིག་འདོན་སྤེལ་གནང་ཡོད་པ་རེད། དེ་ཡང་འདས་པའི་ལོའི་ནང་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་བོད་ནང་གི་བོད་མི་ཚོས་ཆོས་དད་རང་དབང་ལ་དྲག་གནོན་དང་སྨྲ་བརྗོད་རང་དབང་ལ་རྡོག་རོལ། བོད་མི་འཛིན་བཟུང་དང་ཁྲིམས་ཆད་བཏང་བ། བོད་མི་ཚོར་མི་རིགས་དབྱེ་འབྱེད་བྱས་པ་དང་ནང་བཞིན་བོད་མི་རྣམས་དམག་མིའི་སྦྱོང་བརྡར་ཁང་ལྟ་བུའི་ནང་དུ་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པ་སོགས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་གནད་དོན་ཁག་ལྔ་གཙོ་འདོན་གནང་འདུག་འདས་མ་ཐག་པའི་ལོའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་བསྐྱར་ཞིབ་ཀྱི་བརྙན་ཐུང་འདིའི་ནང་། བོད་མི་30་སྐོར་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱས་པ་མ་ཟད། བཀག་ཉར་བྱས་པའི་དུས་ཡུན་རིང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་ཁྱོན་བོད་མི་དྲུག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པ་གསལ་འདུག་ཡང་སྐར་མ་6་ཅན་གྱི་བརྙན་ཐུང་དེའི་ནང་ཉམས་ཞིབ་པ་ཨེ་ཌྲི་ཡན་ཛེན་སི་ལགས་ཀྱིས་ཉམས་ཞིབ་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ངལ་སེལ་ལས་གཞི་ཟེར་བ་ཁ་གཡར་ཏེ་བོད་མི་འབུམ་ལྔ་ལྷག་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་ཡོད་པའི་གནས་ཚུལ་ཀྱང་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཁ་སང་རེས་གཟའ་ཟླ་བའི་ཉིན་ཨ་རི་དང་རྒྱ་ནག་བར་འབྲེལ་ལམ་གླེང་སྟེགས་ཐོག་བོད་དང་ཤིན་ཅང་གཉིས་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་འགྲོ་བཞིན་པའི་དཔེ་མཚོན་གསལ་ཤོས་དེ་ཡིན་པ་བརྗོད་ཡོད་པ་རེད། འོན་ཀྱང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་གྱི་བརྙན་ཐུང་འདིའི་བརྒྱུད། བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། འདས་པའི་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཇེ་ཆེར་གཏོང་བཞིན། བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་བཞིན་མུ་མཐུད་ཛ་དྲག་འོག་གནས་བཞིན་ཡོད་པ་གསལ་ཡོད་པ་རེད། རྒྱ་ནག་གཞུང་གི་བཙན་དབང་འོག་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པའི་སྲིད་བྱུས་ལ་འགོག་རྒོལ་གྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་ཁག་ཅིག་ནས་ཡུ་གུར་ངལ་རྩོལ་བསྒྱུར་བཀོད་མཚམས་འཇོག་ཡོང་བའི་ཁྲིམས་འཆར་ཞེས་པ་བསྐྱར་དུ་གྲོས་ཚོགས་སུ་བསྣམས་ཕེབས་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དགའ་བསུ་དང་སྦྲགས་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་ཀྲོམ་ལན་ཀྲུས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚན་པའི་ཚོགས་གཞོན་ཡིན་པ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་གྲོས་ཚོགས་འཐུས་མི་ཐོ་མཱས་ཨར་སུ་ཛི་སོགས་ནས་གྲོས་ཚོགས་སུ་ཕྱི་ལོ་2020་ལོའི་ཟླ་བ་11་པའི་ནང་ངོ་སྤྲོད་གནང་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། རང་ཉིད་འཚར་ལོངས་བྱུང་སའི་རྒྱ་གར་བྱང་ཤར་ཕྱོགས་ནས་མི་མང་ལ་ཐུགས་རྗེ་ཆེ་ཞུས་ཀྱི་ཐོན་མཇལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ཐོག་མར་ཕྱི་ཚེས་21་ཉིན་སྒང་ཏོག་དང་། དེ་ནས་ཁ་སང་རེས་གཟའ་ཟླ་བའི་ཉིན་ར་མ་ལ་ཀུན་ཕན་གླིང་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། ས་གནས་སུ་ཕེབས་འབྱོར་དང་བསྟུན། ཁ་ཉིན་ཕྱི་ཚེས་22་ཉིན་སྔ་དྲོར་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་མཇལ་འཕྲད་ཡང་གནང་འདུག་དེ་རྗེས་ཁ་སང་ཉིན་རྒྱབ་ཆུ་ཚོད་དང་པོ་ཙམ་ལ་ར་མ་ལ་ཀུན་ཕན་གླིང་བོད་མི་གཞིས་ཆགས་སུ་ཕེབས་འབྱོར་བྱུང་མཚམས། གཞིས་ཆགས་ཀྱི་ཉམས་གསོ་ལས་གཞི་ལེགས་གྲུབ་ཟིན་པའི་བརྒྱ་ཤོག་གྲུབ་པའི་སྤྱི་ཁང་དང་། མཉམ་འབྲེལ་མགྲོན་ཁང་། ས་འཐུས་ཚོགས་ཁང་དང་ནང་བཞིན་གསར་སྐྲུན་ཟིན་པའི་གཞིས་ཆགས་ཀྱི་ཆུ་མཛོད་བཅས་དབུ་འབྱེད་གནང་འདུག་ད་དུང་བརྒྱ་ཤོག་དང་པོའི་སྤྱི་ཁང་དང་གཞིས་ཆགས་ཀྱི་རྒྱལ་སྒོ། བཀའ་དྲིན་རྗེས་དྲན་སུམ་མདོ་ལམ་ཁ་བཅས་ཀྱི་ལས་འཆར་གྲུབ་ཟིན་པ་དེ་དག་དབུ་འབྱེད་གནང་རྒྱུ་གི་དུས་ཚོད་བསྒྲིགས་ཟིན་ན་ཡང་། མཛད་བྲེལ་རྐྱེན་པས་དབུ་འབྱེད་གནང་ཐུབ་མེད་པ་རེད་འདུག་འདིའི་སྐོར་ས་གནས་ཀྱི་འབྲེལ་ཡོད་ནས་འགྲེལ་བརྗོད་གནང་གསལ། ད་འདས་པའི་ལོ་གཅིག་གི་ནང་ལ་ངེད་ཀྱི་ལས་གཞི་འདི་ནང་ལ་རྩ་དོན་གཞིས་ཆགས་རང་ནས་ཀྱི་ཐབས་ལམ་གྱི་ཐོག་ནས་ལས་གཞི་གསུམ། བདག་གཞི་གསུམ་གྱི་ད་རང་གཞུང་ནང་སྲིད་ལས་ཁུངས་ནས་ཀྱི་ཨ་ནི་མཐུན་འགྱུར་རམ་ནས་ཀྱི་ལས་ཁུངས་དྲུག་ལས་དོན་དྲུག་འདི་ཨ་ནི་ད་ག་མངའ་སྡེ་གི་ད་རོགས་ཚོགས་ཀྱི་ཐོག་ནས་ལས་གཞི་སྤྱི་བཏང་གསུམ་གྱི་ཅན་ཁྱོན་བསྡོམས་ལས་གཞི་ད་འདས་པའི་ལོ་གཅིག་ནང་ལ་དེ་འདྲའི་ཅིག་ལས་གཞི་སྟེང་ཡག་པོ་ཆགས་བསྡད་སོང་། དེའི་ནང་ལ་ད་ལས་གཞི་ནང་ནས་དེ་རིང་དབུ་འབྱེད་གནང་རྒྱུའི་ནང་ལ་ད་དེ་རྩ་བའི་གི་དེ་མང་ཆེ་དེ་ཞུ་གི་ཡོད་རེད་དེ། ཨ་ནི་དུས་ཚོད་མ་འདང་ངེས་ཉེ་བའི་ལ་ད་ནི་ཨ་ནི་ལས་གཞི་བཞི་རེ་ཅིག་དབུ་འབྱེད་གནང་གྲུབ་པ་རེད། ད་དེའི་ནང་ནས་ད་དབུས་ཨ་ནི་རང་སྲིད་ ལས་ཁུངས་ནས་གནང་སྐྱོང་གི་འཆར་དངུལ་གྱི་ལས་གཞི་ནང་ལ་དང་པོ་དེ་ལ་བརྒྱ་ཤོག་དང་པོ་དང་དྲུག་པའི་གི་ཨ་ནི་སྤྱི་ཁང་ཉམས་གསོ་དང་རྒྱ་སྐྱེད་དེ་གྲུབ་བསྡད་ཡོད། གཉིས་པ་དེ་ལ་ས་འཐུས་ཀྱི་ཨ་ནི་ཚོགས་ཁང་ཉམས་གསོ་དེ་ཚར་ཚར་ཡོད། བཞི་པ་དེ་ལ་མཉམ་འབྲེལ་གྱི་ཨ་ནི་ཁོང་ཚོ་གི་ད་ཁང་པ་བཟོ་རྒྱུ་དང་ཨ་ནི་ཁང་གླ་གཏོང་རྒྱུ་བཟོ་རྒྱུ་དེ་ཞུས་པ་ཡིན། ཨ་ནི་ལྔ་པའི་གི་དེ་ལ་གཞིས་ཆགས་ཀྱི་རྒྱལ་སྒོ་དེ་ཡུག་ཏུ་འཁོར་ལེགས་གྲུབ་ཞུས་པ་ཡིན། ཨ་ནི་དྲུག་པ་དེ་ལ་ཨ་ནི་དགོན་པའི་གི་ཨ་ནི་ད་ཐག་གི་ད་དེ་ལྕགས་རི་བསྐོར་རྒྱུ་ད་དེ་ཚང་མ་དེ་འདྲ་ཞུས་ཐོན་ཡིན། ད་དེ་ཞིག་གི་དེ་འཆར་དངུལ་དེ་ཚང་མ་དེ་ང་ཚོའི་ནང་སྲིད་ལས་ཁུངས་ནས་ཕྱག་སྤྲོད་གནང་རྒྱུ་བྱས། ཨ་ནི་ད་ང་རང་གི་ད་ཅིག་གཞིས་ཆགས་ཀྱི་ཐོག་ནས་ལས་གཞི་སྒྲིག་རྒྱུ་དེ་ལ་དང་ཐོག་ད་ག་ས་གནས་ཀྱི་རྫོང་དཔོན་གྱི་ཨ་ནི་ལས་རོགས་དང་ཨ་ནི་MGNREGA བརྒྱུད་ནས་ཆུ་མཛོད་ཆེན་པོ་གཉིས་ཤིག་བརྒྱབ་ཞིག་དེ་བྱས་ཡིན། ཨ་ནི་ལས་གཞི་གཉིས་པ་དེ་ད་སྐུའི་འཁྲུངས་སྐར་དང་ཨ་ནི་ད་ནང་ད་གི་ལོ་འདི་ད་བཀའ་དྲིན་རྗེས་དྲན་དུས་ཚོད་ཡིན་དུས་ཙང་ནས་ཨ་ནི་དེ་བཀའ་དྲིན་རྗེས་དྲན་ཆེད་དུ་གསུམ་འདུག་ཟེར་ན་འདི་ནང་ལ་གཙོ་དོན་ལས་འཆར་གྱི་ནང་ལ་སྐུ་མདུན་གྱི་ཨ་ནི་སྐུ་ཡི་དམ་བཅའ་བཞི་དང་། ད་ནང་དེ་ཕྱི་རྒྱལ་ཁག་ནས་ཨ་ནི་རོགས་ཚོགས་གང་ཚ་ད་ཕྱག་རྟགས་མང་པོ་ཕུལ་གི་འདི་ལས་རེད། ཨ་ནི་སྐུ་ཡི་མཛད་པ་སྙིང་བསྡུས་དང་འདི་བཅས་འདི་ཚང་གི་ཨ་ནི་འདི་མ་འདི་དབུ་འབྱེད་ཞུ་ཞུ་བཞག་ཡོད། གཉིས་པ་འདིའི་ནང་ལ་ད་ཆུ་འདི་དཀོན་པོ་ཡོད་དུས་ཙ་ན་ཆུ་འགོ་ཡག་གི་འདི་ནང་ལ་ཨ་ནི་ཡང་ད་ཀི་ལོ་མི་ཊར་5་གི་ཞིག་ཡ་ཡི་མི་ནམ་ཆུ་གི་འོག་གི་འདི་ན་ད་ཀི་ལོ་མི་ཊར་ཤིང་ནགས་དཀྱིལ་ལ་ཨ་ནི་ཆུ་མཛོད་འདི་གི་ཅང་ཡ་ཆུ་བསགས་རྒྱག་གི་ཆུ་མཛོད་ཆེན་པོ་ཅིག་དེ་འདྲས་སི་ལས་གཞི་བསྒྲིགས་བཞག་ཡོད། ཨ་ནི་དེའི་ཐོག་ལ་ད་ད་ལྟ་ལས་གཞི་གི་ད་དབུས་ཀྱི་ལས་གཞིའི་ཐོག་ལ་ད་གློག་གི་ཐོག་ལ་ཨ་ནི་ད་རེ་སྒུག་བྱས་ནས་སྤྱི་བཏང་གི་འབུམ་78་ཀྱི་དེ་ལ་ཞལ་བཞེས་ཆ་ཚང་ཡོད་དེ། ད་ཡིན་ན་ཁོ་ལས་དོན་དེ་དེ་ལ་མེད་པ་ཅིག་རིམ་པས་རིམ་པས་ནང་གི་ཞལ་བཞེས་ཚང་མ་དུས་ནང་ལ་ད་གློག་གི་ཊ་རན་སི་ཕོར་མར་ད་ལྟའི་གི་300kV་དེ་ཨ་ནི་500kV་བཟོ་རྒྱུ་དང་། kV་100་ཐམ་པ་གསར་དུ་བཟོ་རྒྱུ། དེའི་གཞི་བཟུང་གི་ད་ལམ་ཁ་ནང་ལ་དམིགས་བསལ་གྱི་ཨ་ནི་སི་ཊི་རིཊ་ལའིཊ་གནང་རྒྱུ་དང་། ཨ་ནི་ད་ཡོད་ཀྱི་གློག་དེ་ཚང་མ་དེ་རྒྱུ་གསར་བརྗེ་བྱེད་རྒྱུ་བཅས་དེ་འབུམ་78་དེ་འདྲ་ཡིན། ཨ་ནི་ལམ་ཁ་གི་ཐོག་ལ་ད་སྤྱི་བཏང་གི་ཨ་ནི་ལམ་ཁ་གི་བློན་ཆེན་དང་ཚང་མ་གྱི་ཐེངས་མང་པོ་ཞིག་མཐའ་མ་དེ་ལ་ད་སྤྱི་བཏང་འབུམ་178་ལས་གཞི་ཕུལ་ནས་མཐའ་མ་དེ་ལ་འབུམ་45་ད་ལོ་ཞལ་བཞེས་དང་ནི་ད་ཕྱི་ཟླ་3་པའི་ཟླ་གཞུག་ལ་དེ་ལས་འཆར་འགོ་འཛུགས་ཞུ་ཞུ་བ་ཡིན། ཨ་ནི་ཆུ་གི་ཐོག་ལ་ཡོང་གི་མེད་ཟེར་ཙང་ནས་ད་སྤྱི་བཏང་གི་ད་MGNREGA་ཞུ་རྒྱུ་ད་ལྟ་བ་ཡིན། ཨ་ནི་ད་གཙོ་དོན་གང་ཟེར་ན། 2017་གི་ 14་གི་ད་དེ་ལས་གཞི་དེའི་ཐོག་ལ་ཨ་ནི་ད་ཅིག་དམངས་ལ་ཟད་འགྲོ་གནང་རྒྱུ་དང་། ཨ་ནི་ཅིག་གི་ཀོ་མར་ཤལ་ཌ་རའི་ཝིང་ལའི་སེན་སི་དེ་ཚོ་ཚང་མ་ད་དེ་ལས་གཞི་དེ་ཞལ་བཞེས་གཙང་མ་ཅིག་ད་དེ་དེ་ནང་ནས་ད་དེ་ཐོབ་བྱུང་། དེ་ཐོབ་པ་གཞི་བཟུང་གི་ད་དེ་འདྲ་ཕྱག་ལས་དབུ་འཛུགས་གནང་གི་གནང་དགོས་ཞུ་སོང་། དེའི་དེ་མཐའ་དོན་གྱི་ད་ངའི་ལས་གཞི་འདས་པའི་འདེགས་སྐྱོར་འདི་ནང་ལ་ད་དབུས་ནས་རོགས་ཚོགས་ཡོང་སྐྱོར་འདི་དེ་ཁ་སང་དཔལ་ལྡན་སྲིད་སྐྱོང་ལ་སྙན་སེང་ཞུས། ཨ་ནི་དེ་རིང་ཡང་བསྐྱར་ཨ་ནི་མངའ་སྡེ་གི་བློན་ཆེན་ལ་དེའི་ཐོག་ལ་བཀའ་མོལ་གནང་ནས་ཨ་ནི་རོགས་ཚོགས་དེ་ད་ཅིག་མཐར་ཕྱིན་པ་ཞིག་གནང་རྒྱུ་དེ་ཞལ་བཞེས་གཙང་མ་དེ་ཡག་པོ་བྱུང་ཞུ་གི་ཡིན། ཁ་སང་ལས་གཞིའི་དབུ་འབྱེད་ཁག་གི་མཛད་རིམ་གྲུབ་པའི་རྗེས་ལ་རྒྱལ་ཡུམ་ཆེན་མོའི་སྤྱི་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་རྣམས་ལ་གསུང་བཤད་གནང་བ་དང་། གསུང་བཤད་ཀྱི་སྙིང་དོན་དུ་ད་ལན་གཞུང་འབྲེལ་འཚམས་གཟིགས་ཀྱི་དགོས་དམིགས་དང་། བོད་མིའི་སྒྲིག་འཛུགས་ནས་བོད་མི་སུད་ཚོང་བ་དང་ཚོང་ལས་གཉེར་མཁན་རྣམས་ལ་སྐྱེད་ཀ་ཧ་ཅང་དམའ་བོའི་ཐོག་ནས་བུན་གཡར་གཏོང་ཡོད་སྐོར་སོགས་འགྲེལ་བརྗོད་གནང་སྟེ། མི་མང་ཚོས་དེ་དག་མཁྱེན་དགོས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་མཁྱེན་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། ཐུགས་བསྐྱེད་དམ་བཅའ་བཞི་སྙིང་བསྡུས་བཤད་ན་ག་རེ་རེད། ༸གོང་ས་མཆོག་གིས་ང་མི་ཡིན་པའི་ཆ་ནས་འཛམ་གླིང་ཡོངས་ལ་ཞི་བདེ་འཕེལ་དགོས་ཀྱི་འདུག། འཚེ་བ་མེད་པ་ཐོག་ནས་ཞི་བདེ་འཕེལ་དགོས་ཀྱི་འདུག་གསུང་ཡས་དེ་རེད་བ། འདི་སོང་ཙང་ཨ་ནི་human values་རེད་བ། བྱམས་སྙིང་རྗེ་རེད་བ། རང་ལས་གཞན་གཅེས། ལས་རྒྱུ་འབྲས་ཟེར་ཡོད་རེད་བ། ད་འདི་གས་ཨ་ནི་human values་དེ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས། ད་འདི་རྗེས་སུ་secular ethics་ལ་བྱས་སློབ་ཚན་ཁོ་རང་ཁྲིད་དགོས་རེད། ད་curriculum་ཁོ་རང་སླེབས། རྒྱལ་ཁབ་16་ནང་ལ་གོང་ས་མཆོག་གི་human values་བྱམས་སྙིང་རྗེ་སྒང་གཙོ་བོ་བྱས་བཞག་པའི་ཐོག་ནས་རེད། ད་གསུང་རྒྱུ་འདི་ལ་སློབ་དེབ་ཁོ་རང་བཏོན་ཚར། རྒྱལ་ཁབ་16་ནང་བསླབ་དགོས་རེད། ལྡི་ལི་government་གིས་བསླབ་དགོས་རེད། Curriculum of Happiness་བསླབ་དགོས་རེད་ད། མཛད་སྒོ་མཐའ་མར་ར་ཝང་ལ་ས་གནས་འགོ་འཛིན་ལས་ཁུངས་དང་གཞིས་ཆགས་སྤྱི་ཡོངས་ཀྱི་ཚབ་ཞུས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ལེགས་འབུལ་མཚོན་ཕྱིར་དངུལ་གྱི་མཆོད་ཀོང་ཞིག་འབུལ་ལམ་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་ད་རིང་རེས་གཟའ་མིག་དམར་ཉིན་ཀ་བློན་སྦུག་དང་རྡོ་རྗེ་གླིང་ས་གནས་གཉིས་ལ་འཚམས་གཟིགས་གནང་ཡོད་པ་རེད། ས་གནས་དེ་གཉིས་རྗེས་སུའང་སོ་ན་ད་དང་མཁར་ཤང་ཕྱོགས་ལ་ཕེབས་ཐོན་གནང་གི་ཡོད་པ་རེད། ཡང་ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་པའི་ཉམས་ཞིབ་པ་ཁག་ཅིག་འདུ་འཛོམས་ཐོག་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུའི་བརྗོད་གཞི་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དམིགས་བསལ་འདོན་སྤེལ་ཞུས་པའི་དུས་དེབ་ཀྱི་བརྗོད་གཞི། བོད་སྡུག་བསྔལ་སུ་འཇོག་པའི་གལ་གནད་ཞེས་པ་དེ་རེད་འདུག་བགྲོ་གླེང་ལས་རིམ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཚོགས་སྡེ་དང་སློབ་གཉེར་ཁང་གཞན་གྱི་ནང་ཉམས་ཞིབ་གནང་བཞིན་པའི་བོད་པའི་ཉམས་ཞིབ་པ་རྣམ་པས་ཡུ་རོབ་སྤྱི་མཐུན་ཚོགས་པ་དང་རྒྱ་ནག་བར་གྱི་འབྲེལ་ལམ་ཐད་བོད་ཀྱི་གལ་གནད་དང་། བོད་ནང་གི་བུད་མེད་ཚོའི་གནས་བབ། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་གི་རྩོད་རྙོག་བར་བོད་ཀྱི་གནས་བབ་ལ་སོགས་པའི་བརྗོད་གཞི་ཁག་དགུའི་ཐོག་ཉམས་ཞིབ་པ་སོ་སོས་གཏམ་བཤད་དང་དེ་འབྲེལ་དྲི་བ་དྲིས་ལན་གནང་འདུག། བོད་མདུན་སྐྱོད་བཞག་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ང་ཚོས་ཤེས་དགོས་པ་དེ་བོད་པ་རང་གི་སོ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 ་གི་རུ་བ་གནས་ཚད་ད་ལྟའི་ཆ་ལ་ཡིན་པ་ནི་རེད། སྲིད་བྱུས་ཉམས་ཞིབ་ཁང་དམིགས་ཡུལ་གྱི་ད་ག་རང་ཆགས་བསྡད་ཡོད་རེད། བོད་པའི་གནས་ཚུལ་དེ་མདུན་ལ་ག་ཚོད་བསྐྱོད་ཐུབ་ཐུབ་བྱེད། ཨ་ནི་བོད་པ་རང་གིས་དེའི་སྒང་ལ་ཡ་ཤུགས་རྒྱབ་བྱས་རུ་བ་ནུས་པ་ག་ཚོད་སྤུངས་ཐུབ་འདུག་དེའི་རེ་བ་ཞིག་རྒྱག་གི་ཡོད་རེད། དེའི་ནང་ལ་ཨ་ནི་ཉམས་ཞིབ་པ་རྣམས་ལ་ནས་ཕར་ཚུར་བགྲོ་གླེང་བྱེད་ཐུབ་པས་རུ་བ། ཨ་ནི་ཚོགས་པ་ཁག་གི་གནས་ཚུལ་ནང་ལ་ཡིན་ན་དེའི་གི་གནས་ཚུལ་དེ་ཚོ་ང་ཚོས་ཕར་ཚུར་སྦྱང་བཤད་བྱས་བྱས་ཨ་ནི་ང་ཚོའི་གི་ཤར་བསྐྱོད་ག་རེ་བྱེད་དགོས་འདུག་མ་འོངས་པ་ལ་ཡང་ག་འདྲ་ག་གནས་སྟངས་ག་རེ་རེད་འདུག་བོད་པའི་གནས་ཚུལ་ག་འདྲ་རེད་འདུག་ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་ག་རེ་རེད་འདུག་རྒྱ་གར་དང་རྒྱ་ནག་གནས་ཚུལ་ག་རེ་རེད་འདུག་ཨ་ནི་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དང་འབྲེལ་བའི་ཡུ་རོབ་དང་འབྲེལ་བའི་གི་གནས་ཚུལ་ག་རེ་འདུག་ད་ལྟ་འདིའི་ནང་བརྗོད་གཞི་ནང་ལོགས་ལ་རྩོམ་ནང་ལོགས་ཡིན་པ་ཡིན་ནའི་གི་སྣ་མང་ཞིག་ཡོད་རེད་ཞེས་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོས་གི་ད་འབོད་སྐུལ་དང་སྦྲགས་བྱས་ད་རིང་གི་འདིའི་བགྲོ་གླེང་འདི་གི་ཐོག་ནས་ཨ་ནི་བོད་པའི་གི་ཉམས་ཞིབ་པ་ཨ་ནི་ཕྱོགས་མཐའ་ཁག་མང་པོ་ཞིག་ལ་བཀྲམ་བསྡད་ཡོད་རེད། རེད་བ། ཨ་ནི་རྣམ་པ་ཚོས་ཀྱིས་ཡང་ཕྱོགས་གཅིག་ནས་དགོངས་ཡོད་སྲིད་ཀྱི་རེད་དེ། ད་ལྟ་བར་དུ་ང་ཚོས་རྩོམ་བྲིས་པ་ནས་རྩོམ་སྟོན་ས་མེད་པའི་དཀའ་ངལ་དང་རེད་བ། ཅིག་དེ་ནང་ལ་གདེང་འཇོག་བྱེད་མ་པའི་དཀའ་ངལ་དང་འདི་ཡོང་སྲིད་ཀྱི་རེད་དེ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་རྩོམ་དེ་ཚོ་ཨ་ནི་ཚུར་ཅིག་ག་འདྲ་ཅིག་ཡིན་པ་ཡིན་ནའི་གི་བོད་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ལོ་རྒྱུས་ག་འདྲ་ཅིག་ཡིན་པ་ཡིན་ནའི་གི་རེད་བ། དེ་འདྲའི་རྩོམ་དེ་ཨ་ནི་ཚུར་སྲིད་བྱུས་ཉམས་ཞིབ་ཁང་ལ་ཚུར་ཅིག་བསྐུར་ཡོད་ན་དེ་ང་ཚོས་ཀྱིས་འདོན་སྤེལ་བྱེད་ཐུབ་པའི་འབད་བརྩོན་ཞུ་གི་ཡིན། ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་ཀྱིས་གཙོས་ཉམས་ཞིབ་པ་དང་། ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། ས་རཱ་མཐོ་སློབ་ཀྱི་སློབ་སྤྱི་དང་ལོ་རྒྱུས་སློབ་དཔོན། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ཁྱོན་མི་གྲངས་27ལྷག་ལྷན་འཛོམས་གནང་ཡོད་པ་རེད། སྤྱིར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ལོ་གཅིག་ནང་བོད་ཡིག་དང་དབྱིན་ཡིག་ཐོག་དུས་དེབ་རེ་རེ་བཅས་དུས་དེབ་གཉིས་འདོན་སྤེལ་བྱེད་སྲོལ་ཡོད་པ་རེད། འདི་ག་ཚོགས་དྲུང་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། ཉེ་དུས་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གཙོས། དབུས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་། ཁམས་པའི་སྨུག་ཚོགས་ཀྱི་ཚོགས་གཙོ་བཅས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཁོངས་དམིགས་བསལ་ཆེད་དེབ་ཁམས་པའི་སྨུག་ཚོགས་ཀྱི་འབྲི་ཆུ་འདོན་ཐེངས་བཞི་པ་དེ་བཞིན་དབུ་འབྱེད་གནང་འདུག། དེ་ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གཙོས། དབུས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཨ་བོ་དགའ་སྐྱིད་ལགས་དང་ཁམས་པའི་སྨུག་ཚོགས་ཀྱི་ཚོགས་གཙོ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། གཞན་སྐུ་མགྲོན་དུ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་བློ་བཟང་གྲགས་པ་ལགས། ད་ག་ནང་བཞིན་ཁམས་པའི་སྨུག་ཚོགས་ཀྱི་ཚོགས་མི་རྣམ་པ་བཅས་ལྷན་འཛོམས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།